བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱ་གར་ཨ་སམ་མངའ་སྡེའི་གྲོང་ཁྱེར་ཏེཛ་པུར་བར་ཁྱོན་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ཀྱི་ལས་འགུལ་དེ་བཞིན་ཕྱི་ཟླ་4པའི་ཚེས་29ཉིན་སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་ནས་འགོ་འཛུགས་ཞུས་ཏེ། རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་དང་ནུབ་བེང་གཱལ། དེ་ནས་རྒྱ་གར་ཨ་སམ་མངའ་སྡེའི་བརྒྱུད་འདི་ཚེས་21ཉིན་གྱི་ཕྱི་དྲོ་ཨ་སམ་མངའ་སྡེའི་ནང་གི་ཏེཛ་པུར་གྲོང་ཁྱེར་དུ་འབྱོར་ཡོད་འདུག་ད་རེས་ཀྱི་གོམ་བགྲོད་ཀྱི་ལས་འགུལ་ནང་རྒྱ་གར་དང་བལ་ཡུལ་ཁུལ་གྱི་ས་གནས་ཁག་17ཙམ་ནས་ཁྱོན་གོམ་བགྲོད་ལས་འགུལ་བ་87ནས་མཉམ་ཞུགས་གནང་ཡོད་པ་དང་། དེའི་ནང་ནས་སྐྱེས་པ་ཕོ་གྲངས་77དང་སྐྱེས་པ་མོ་གྲངས་10ཡོད་པ་རེད་འདུག་གོམ་བགྲོད་ལས་འགུལ་བའི་ནང་ནས་ལོ་ན་མཐོ་ཤོས་70དང་ལོ་ན་ཆུང་ཤོས་རང་ལོ་24ཡིན་པ་རེད་འདུག་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་གོམ་བགྲོད་པ་ཁག་ཅིག་ལ་ད་རེས་ཀྱི་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་གོམ་བགྲོད་གནང་པའི་བརྒྱུད་རིམ་ལམ་བུར་བཞུགས་གནས་དང་ཞལ་ལག་དེ་བཞིན་གཟུགས་པོར་དམིགས་བསལ་དཀའ་ངལ་རིགས་གང་དང་གང་འཕྲད་ཡོད་པའི་སྐོར་བཅར་འདྲི་ཞུས་པར། རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་ས་གནས་ནས་ཡིན་པ་གོམ་བགྲོད་པ་ཀརྨ་བློ་གྲོས་ལགས་ཀྱིས་ཁོང་གོམ་བགྲོད་ཀྱི་ལས་འགུལ་འགོ་འཛུགས་མ་གནང་གོང་ལམ་བུར་གཟུགས་པོ་མི་བདེ་བ་བྱུང་ཡོད་ན་ཡང་། གོམ་བགྲོད་འགོ་བཙུགས་པའི་རྗེས་དཀོན་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་གཟུགས་པོ་བདེ་ཐང་དང་། དེ་མིན་ལམ་བུར་རྒྱ་གར་ནང་གནམ་གཤིས་ཧ་ཅང་ཚ་དྲོད་ཆེ་བ་དང་འབུ་དུག་སྦྲང་སོགས་ཀྱི་དཀའ་ངལ་ཅུང་ཙག་རིགས་འཕྲད་ཡོད་ན་ཡང་། རང་རྒྱལ་ཁབ་དང་མི་རིགས། ལྷག་པར་དུ་བོད་ནང་ལོགས་ལ་རྒྱ་གཞུང་གི་དམ་དྲག་ཆེ་བའི་གནས་སྟངས་ལ་ཆ་མཚོན་ན་ང་ཚོའི་དཀའ་ངལ་དེ་གང་ཡང་མ་རེད་ཅེས་གསུང་གི་འདུག་ས་གནས་འགའ་ཤས་ལ་ཡང་ནི་ཁང་པ་འདྲ་བོ་ཡག་པོ་མེད་པ་དང་གློག་དང་ཆུ་དེ་ཚོ་ཡག་པོ་མེད་པ་དང་བ་དེ་འདྲས་ཀྱི་ནི་དཀའ་ངལ་མང་པོ་ཅིག་དང་ང་དང་མཉམ་དུ་ལ་ཡང་ནི་དགུང་ལོ་བགྲེས་པ་མང་པོ་ཞིག་ཐུག་ད་ཁོ་ཚོ་ཚང་མ་ལ་ཡང་ནི་དཀའ་ངལ་འདུག་སེ་འཕྲད་རེད་ཞུ་གི་ཡོད། ཡིན་ན་ལས་ད་ནི་དེའི་རྗེས་ཨ་ནི་དུག་སྦྲང་དང་དེ་འདྲས་ཀྱི་དཀའ་ངལ་མང་པོ་འདུག་ཡིན་ན་ཡང་ད་སོ་སོའི་གི་མི་རིགས་དང་ཨ་ནི་རྒྱལ་ཁབ་ཀྱི་དོན་དག་ལ་ཡང་བསམ་བློ་བཏང་བྱས་ཀྱི་ཡོང་དུས་སྒང་ལ་ཡང་ཨ་ནི་བོད་ལ་ཆ་མཚོན་པ་ཡིན་ན་ཨ་ནི་ད་བོད་རིགས་མང་པོ་ཅིག་ཨ་ནི་སོ་སོའི་གི་སྐུ་ལུས་མེ་སྲེག་བྱས་ཀྱི་འདུག་སེ་ནི་སྲོག་བློས་བཏང་དགོས་རེད། འདི་ཆ་མཚོན་དུས་སྒང་ལ་ང་ཚོའི་གི་དཀའ་ངལ་འདི་ག་མ་རེད་ཟེར་ནས་འདུག་སེ་དྲན་གྱི་ཡོད། ཡང་ལྷོ་འབྲས་ལྗོངས་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་གོམ་བགྲོད་པ་ཉི་མ་ཚེ་རིང་ལགས་ཀྱིས་ཁོང་ལོ་ན་མཐོ་པོ་ཡིན་ན་ཡང་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་དོན་གཙོ་བོ་ནི་བོད་བསྟན་སྲིད་མི་རིགས་དང་རྒྱལ་ཁབ་ཀྱི་དོན་དུ་གང་ཐུབ་གོམ་བགྲོད་བརྒྱུད་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་སྤུངས་ཐུབ་པའི་དམིགས་ཡུལ་ཞིག་བཅངས་ནས་མཉམ་ཞུགས་གནང་པ་ཡིན་ཞེས་གསུང་གི་འདུག་ཡང་ཁོང་ནས་ལམ་བུར་དཀའ་ངལ་གཙོ་བོ་གང་འཕྲད་མིན་ཐད་གསུང་དོན་དུ། ད་ཅིག་གི་དཀའ་ངལ་ཆ་བཞག་པ་ན་དངོས་གནས་དྲང་གནས་དཀའ་ངལ་དང་འདི་ཅིག་མེད། དེ་ནས་གཞོན་ནུ་ཚོགས་པའི་གི་མི་ཁོང་ཚོ་གནང་ད་ཡག་པོ་གནང་ཤག་ཡིན་ནའི་ད་ས་ཆ་ཁོ་རང་དེ་འདྲ་ཡིན་དུས་ཙ་ནས་ཅིག་སྐམ་པོ་ཞེ་པོ་རེད་ཤག་ཆུ་ར་དཀོན་པོ་གློག་དཀོན་པོ། ཨ་ནི་དཀའ་ངལ་ལ་ད་ཁྲིད་སོང་། ཨ་ནི་གསང་སྤྱོད་དེ་ལས་མི་བརྒྱད་ཅུ་གྱ་གྲངས་ཤིག་ལ་གསང་སྤྱོད་གཅིག་ལས་མེད་དེ་འགས། ཨ་ནི་ཞོགས་ཀས་སྔ་པོ་བཀྱག་ནས་ལངས་ཆུ་ཚོད་3པ་བཟོ་ནས་གཉིད་དེ་ཕྱེད་ཀ་3པ་བཟོ་ནས་ཡར་ལངས་བྱས་གྲ་སྒྲིག་བྱས་གྲ་སྒྲིག་བྱས་བྱས་ནས་ཨ་ནི་ང་ཚོ་དེ་འདྲའི་རིམ་པས་ཡར་ཐོན་ཡོང་མགྱོགས་ཤིང་། ཡང་ཁོང་གིས་ད་རེས་རྒྱ་གར་ས་གནས་ཡུལ་མི་ཚོས་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ཀྱི་ལས་འགུལ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་པར་ཁོང་དགའ་ཚོར་ཆེན་པོ་བྱུང་ཡོད་པ་དང་། མ་འོངས་པར་ཡང་བོད་དོན་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་རྒྱུའི་སེམས་ཤུགས་འཕར་མ་ཞིག་སྐྱེས་སོང་ཞེས་གསུང་གི་འདུག་ཁྱེད་རང་ཚོ་ལས་འགུལ་དེ་འདྲ་སྤེལ་ཤོག་ང་ཚོ་ཁྱེད་ཚོ་རྒྱབ་ལ་ཡོད་ད། ཁྱེད་རང་ཚོ་དངོས་གནས་དྲང་གནས་ཡར་ལངས་ཤོག་ད་ང་ཚོ་ཡོད་ཟེར་མཁན་དེ་འདྲ་ཐུག་སོང་། ཨ་ནི་ཁ་བཏགས་ཡོད་མི་ཐའི་སྤྲད་ཆུ་སྤེལ་ཏེ་དེ་འདྲ་བཏང་། ཨ་ནི་དེ་འདྲ་གི་དཔེ་མི་སྲིད་པའི་རྒྱབ་སྐྱོར་བྱེད་མཁན་ཡག་པོ་ཐུག་སོང་། དགའ་པོ་བྱུང་། ཨ་ནི་དེ་མིན་པ་གི་ཨ་ནི་ཡུལ་མི་ཨ་ནི་རྒན་ཚོ་ཆུང་ང་ཚང་མ་གི་དཔེ་མི་སྲིད་པའི་དགའ་པོ་ཞེ་པོ་བྱས་ནས་ཨ་ནི་དཔེ་བོད་རྒྱལ་ལ་ཤོག་ཟེར་མཁན་དེ་འདྲ་དང་ཨ་ནི་སྐད་འབོད་རྒྱབ་བྱས་ནས་ཁོ་རང་ཚོ་གི་དངོས་གནས་དྲང་གནས་ཀྱི་ང་ཚོ་དར་ཆ་དེ་ཚོ་ལ་བརྩི་བཀུར་ཞུ་ཐལ་མོ་སྦྱར་ནས་ན་མ་སི་ཏི་བྱས་ནས་དཔེ་མི་སྲིད་པའི་དེ་འདྲ་གི་དགའ་པོ་བྱེད་མཁན་དེ་འདྲ་ཐུག་སོང་། ཨ་ནི་དཔེ་མི་སེམས་ལ་ཡང་དགའ་ཚོར་ཆེན་པོ་རྙེད་བྱུང་། ཡང་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལ་ནས་ཡིན་པ་གོམ་བགྲོད་པ་བསྟན་འཛིན་བཟང་པོ་ལགས་ཀྱིས་ད་རེས་ཀྱི་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་བརྒྱ་ཆ་40ལྷག་ལོ་ན་60ཡན་ཡིན་པར་སོང་། ལམ་བུར་པུས་མོ་ན་ཟུག་དང་རྐང་པར་ཆུ་བུར་ཐོན་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་ཡོད་པ་གསུངས་བྱུང་། ཨ་ནི་ཁོང་ཚོ་འདི་རྒན་ཐོག་མར་ཐོན་དུས་ས་གི་གནས་སྟངས་ལ་ཁོང་ཚོ་པུས་མོ་དང་རྐང་པ་ན་ཡ་ཞེ་པོ་ཅིག་དཀའ་ངལ་སྤྲད་སོང་། ཕོ་གསར་དེ་ཚོ་དང་འོ་ཙམ་འདུག་ཨ་ནི་མར་ཉི་མ་གཉིས་པ་གསུམ་པ་འདུག་བ་ལ་ནི་ང་ཚོ་ཉི་མ་གཅིག་ལ་གྷན་ཊ་11ནས་གྷན་ཊ་13དེ་འདྲའི་གོམ་པ་རྒྱག་པ་གནས་སྟངས་དེ་འདྲའི་ཆགས་སོང་། ང་ཚོ་ཞོགས་ཀས་ཐོ་རངས་ནས་ཐོན་བྱས་དགོང་དག་ཆུ་ཚོད་5པ་དེ་འདྲའི་དང་དྲུག་ལྔ་ཕྱེད་ཀ་དེ་འདྲ་མ་གཏོགས་ས་ཆ་མ་སླེབས་པའི་དེ་འདྲའི་གནས་སྟངས་དཔེ་སྡུག་ཅག་དེ་འདྲ་ཆགས་སོང་། ཡིན་ན་ད་མི་མང་དེ་ཚོ་གི་བར་དུ་སེམས་ཤུགས་ཁོ་རང་གི་མཐར་སྐྱེལ་ནས་ཁོ་ད་ད་ལྟ་བར་དུ་འདུག་ཉི་མ་གཉིས་སང་ཉིན་བར་དུ་ད་ལྟ་བར་དུ་འདུག་ང་ཚོ་དེ་ཐེ་ཚོམ་ཡག་པོ་ཅིག་བྱུང་སོང་ལབ་ཞུ་ཡས། ཡང་ཁོང་གིས་གོམ་བགྲོད་སྐབས་ལམ་བུར་བཞུགས་གནས་དང་ཞལ་ལག་སོགས་གོ་སྒྲིག་ཚོགས་ཆུང་གི་ངོས་ནས་ས་ཆའི་གནས་སྟངས་ལ་དཔག་པའི་གོ་སྒྲིག་གང་ཐུབ་ཞུས་འདུག་གཙོ་ཆེ་ཤོས་གོམ་བགྲོད་པ་ཚང་མས་སེམས་ཤུགས་དང་ལྷག་བསམ་གྱི་ཐོག་ནས་ད་ལྟའི་དཀའ་ངལ་ཆུང་ཙག་རིགས་ལ་མ་འཛེམས་པར་གདོང་ལེན་བྱེད་བཞིན་ད་རེས་ཀྱི་གོམ་བགྲོད་དེ་ཡག་པོ་བྱུང་ཡོད་པ་གསུངས་བྱུང་། ད་ ད་རེས་ཀྱི་གཞི་རྒྱ་ཆེ་བའི་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་ནི། འདི་ལོའི་སྤྱི་ཟླ་9པའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཚོགས་རྒྱུའི་སྟོབས་ཆེན་རྒྱལ་ཁབ་20འམ་G20ལྷན་ཚོགས་ཐོག་ཕེབས་པའི་རྒྱལ་ཁབ་19འི་དབུ་ཁྲིད་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་ཀྱི་གནད་དོན་དེ་གལ་ཆེ་དོན་ཆེར་བརྩིས་པའི་ཐོག་གླེང་སློང་དགོས་རྒྱུ་དང་། ད་ལྟའི་ཆར་བོད་ནང་གི་གནས་སྟངས་ཇི་ཙམ་གྱི་ཛ་དྲག་ཆགས་ཡོད་མེད་ཐོག་རྒྱ་གར་གཙོས་པའི་རྒྱལ་སྤྱིའི་ཐོག་རྒྱབ་སྐྱོར་ཐོབ་ཡག་བཅས་ཡིན་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།